ནས་ཡོང་། ཨ་ནི་དེ་ལྷ་ས་ནས་ད་ལོ་ག་ཚོད་ཕྱིན་སོང་། ལྷ་ས་ལ་ལོ་གསུམ། ལོ་གསུམ་ཟེར་བ། སྔོན་མ་ལྷོ་ཁ་ཡང་ཕྱག་ལས་ག་རེ་གནང་གི་ཡོད་ན། ལྷོ་ཁ་ད་ག་ཞིང་པ་ཡིན། ཨ་ལྷོ་ཁ་ནས་ཚུར་ལྷ་ས་ཚུར་ཕེབས་ཡག་རྒྱུ་མཚན་ག་རེ་ཡིན་ན། ཅོག་དེ་ལྷ་ས་ཡིན། ཁྱེད་རང་ད་ལྷ་ས་ཚུར་ཕེབས་ཕྱག་ལས་ག་རེ་གནང་གི་ཡོད་ན། དེ་ཚོང་ལས་ཤིག་རྒྱག་ཡོད། ཁྱེད་རང་སོ་སོ་ཕྱག་ལས་དེ་གཉེར་བ་ཡིན་ན། ག་བི། ང་འདྲ་རྒྱག་ག་བི། དེ་ཤ་ཚོང་ཡག་ལོས་ད། ཨོ་ཟེར། དབྱར་ཁའི་ཚོང་དེ་ཡག་ཡོད་ཀྱི་རེད། འདུག་ཚོང་ཡག་འདུག་ཁྱེད་རང་ད་འདི་ས་ཆ་དེ་ཚོང་རྒྱག་ག་ཕེབས་ཡག་རྒྱུ་མཚན་ག་རེ་ན། ཡང་ན་ང་ས་ཆ་གཞན་དག་ཡོད་རེད་པ། ད་འོ་ད་ཡང་བོ་ད་ར་དུན་དེ་ཇ་མ་ནི་ག་ཕེབས་ཡག་རྒྱུ་མཚན་ག་རེ་ན། ཇ་མ་ནི་ག་ཅོ་རྒྱུམ་རེད་པ། ཨ་ནི་ཅོ་དེ་རྒྱུམ་མང་ཡིན་ད་དེ་དེ། ལེ་ལེ་སོ། What can I ask? ཁྱེད་རང་དེ་ཇ་མ་ལིང་ག་ཕེབས་ཡག་ཇ་མ་ལིང་གའི་འདི་ལོ་རྒྱུས་སུ་རེད་འདྲི་དང་ཡང་མིན་ན་དེ་ཇ་མ་ལིང་ག་ཀོ་འདི་ག་དུས་བཙུགས་ཡོད་མེད་དང་འདྲ་ག་མཁྱེན་ག་ཡོད། འདྲ། ལགས་སེ། ང་ཡང་འདི་ཁང་པ་དོ་གསར་ཅིག་འདུག་ལེན་ད་ཁང་པ་དོ་གསར་བུ་མ་གང་གསར་དེ་རྒྱུ་རེད། བྱས་ཙང་དེ་ཚུར་ཕེབས་དང་ནས་ཕྱག་ལས་དང་གནང་གི་བཞུགས་དགོས། ཚུར་སླེབས་ནས་ལོ་གཉིས། དེ་ཏིན་ཅི་ལི་བཙོང་ལོ་གཉིས་འགྲོ་གི། ལོ་གཅིག་ད་ག་ལས་ཀ་ཕྱིན་ཆད་ན་དེ་རེད། ལོ་གཉིས་ཀྱི་ཉིན་ཀ་གང་དེ་ཇ་མ་ལིང་ག་བཞུགས་དགོས། ཁྱེད་རང་སྔོན་མ་ལྷོ་ཁ་དེ་དུས་ཙམ་པ་ཞིང་ལས་གནང་གི་ཡོད་རེད་ར། དེ་ནས་ལྷ་ས་ཚུར་ཕེབས་འདི་ཕྱི་ལོགས་ཕྱག་ལས་གནང་ག་ཕེབས། ཁྱེད་རང་འདི་སྔོན་མ་ཞིང་ལས་ན་ཡང་ད་ལྷ་ས་ཚུར་ཕེབས་ཕྱི་ལོགས་ནས་ཕྱག་ལས་གནང་ག་ཕེབས་དུས་ཙམ་པ་འདི་སྤྲོ་པོ་འདུག་གས། ཁྱེད་རང་འདི་མ་འགྲིག་ར་འདི་ཁྱེད་འདུག་གས། སྔོན་མ་ནང་ལ་བཞུགས་བཞུགས་འདུག་ཨ། ནང་དེ་ཡ་ལས་གཟུགས་གནས་མཐོང་རྒྱུ་ཆེ་ཆེ། མི་འདྲ་མི་འདྲ་ཐུག་དེ་སྐྱིད་པ་རེད་འདུག་སོ་སོ་ཕྱག་ལས་དེ་དགའ་པོ་ཡོད་པས། དེ་དགའ་པོ་ཡོད། མི་འདྲ་མི་འདྲ་ཐུག་ས་ཆ་ག་བ་ཁོ་བ་ལས་འགྲོ་ཡ་ཡོད་ཟེར། ལེ་ལེ་སོ། ད་གྲོང་གསེབ་དེ་དེ་ལུང་ཆུང་ཆུང་ཅིག་ལས་ཡོད་མ་རེད་པ། རེད། ལས་དཀའ་ལས་ཁག་ཆེ་དེ་ལས་སྐྱིད་འདུག་ལགས་སེ། ང་ད་ཅི།